སེམས་ཁམས་སྐོར་གྱི་ཤེས་བྱའི་མཉམ་སྤྱོད་ལ་གསན་པར་དགའ་བསུ་ཞུ། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ད་ངས་ཡུན་རིང་འགྲོགས་འདྲིས་བྱས་མྱོང་བའི་དཔེ་དེབ་ཅིག་དང་འབྲེལ་ཏེ་སེམས་ཁམས་སྐོར་ཅིག་ཞུ་གི་ཡིན། དཔེ་དེབ་དེ་མི་གཤིས་ཀྱི་སྙོམས་བཟོ་ཞེས་པ་ད་ལྟ་ང་རང་ཚོའི་རྒྱ་ཡིག་གི་ཐོག་ལ་རན་ཤིང་ན་རོ་ནས་དེ་འདྲས་ཅིག་ཁ་བྱང་བཀོད་གནང་འདུག་ག། ད་རྩོམ་པ་པོ་ཁོ་རང་ལ་ཆ་མཚོན་པ་ཡིན་ནའི་ལས། ད་མི་ཚེའི་ནང་ལོགས་ལ་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས། ད་འཚོ་བའི་དཀའ་སྡུག་འདྲ་མིན་མངར་སྐྱུར་ཅི་རིགས་སྣ་ཚོགས་པ་ཞིག་མྱོང་བྱས། ད་གཟོད་གཞི་ནས་འཛམ་བུ་གླིང་ལ་ཧ་ཅང་གི་ཞབས་འདེགས་ཆེན་པོ་ཞུ་ཐུབ་པའི་དཔེ་དེབ་འདི་བརྩམས་ཐུབ་མཁན་དེ་འདྲས་ཅིག་ལ་འགྱུར་ལྡོག་བྱུང་བ་རེད། ངས་དེ་རིང་ཁོང་གི་དཔེ་དེབ་དེའི་ནང་ལོགས་ནས་ནང་དོན་འདི་ཅིག་མི་དང་མིའི་བར་གྱི་འབྲེལ་འདྲིས་ཀྱི་སེམས་ཁམས་ཀྱི་སྐབས་སུ་ང་རང་ཚོ་ལ་དགོས་མཁོ་ག་རེ་ཡོད་རེད་ལབ་དུས་ཙམ་པ། བསྟོད་བསྔགས་ཟེར་ཡ་དེ་དགོས་མཁོ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་རྒྱུན་ལྡན་ང་རང་ཚོ་བསྟོད་བསྔགས་ཟེར་ཡ་དེ་ལ་ཕ་ནང་ལ་བསྟོད་བསྔགས་བྱེད་སའི་གི་ད་དགེ་མཚན་དང་ཁྱད་ཆོས་དེ་རྩ་བ་ཉིད་ནས་མ་ཚང་ནའི་ལས་རེད་ལབ་ན་ཡིན་ཤག་ཤག་བྱས་ཡ་ཅིག་དང་ལད་མོ་བྱས་བྱས་ལབ་ཡ་དང་ཡང་མིན་ན་མ་ཤེས་པའི་ཐོག་ནས་ལབ་ཡ་ཅིག་དེ་ཚོ་ཕལ་ཆེར་བསྟོད་བསྔགས་ཆགས་ཀྱི་ཡོད་མ་རེད་པ། ད་འོ་ན་ཁོ་རང་གི་དེའི་ནང་ལ་ང་རང་ཚོ་མི་དང་མིའི་བར་ལ་འབྲེལ་འདྲིས་བྱེད་པའི་སྐབས་སུ་ལྷག་པར་དུ་ཕ་ནང་གི་ལས་ཀ་ནོར་འཁྲུལ་ཤོར་ཡོད་ནའི་ལས་ཨང་དང་པོ་ཁོ་རང་ལ་ག་རེ་སེམས་ཁམས་དགོས་མཁོ་ཡོད་རེད། དྲི་བ་ཞིག་བསྐུལ་ཡོང་དུས་དབྱེ་ཞིབ་ཅིག་བྱས་ཡོང་དུས་བསྟོད་བསྔགས་ཀྱི་ད་ཅིག་ད་བསྔགས་པ་ཐོབ་མཁན་གྱི་སེམས་ཁམས་དེ་ཧ་ཅང་གི་དགོས་མཁོ་ཆེན་པོ་རེད། དེ་གསུང་གི་འདུག་ད་ག་ནང་བཞིན་ང་རང་ཚོའི་འཚོ་བའི་ནང་ལ་ཚུར་ཁ་བསྐོར་བ་ཡིན་ནའི་ད་ག་རང་རེད་ཤག་བྱས་ཙང་འདི་གི་ཐོག་ལ་དཔེར་ན་ག་འདྲས་རེད་ལབ་དུས་ཙམ་པ་ཁོ་རང་གིས་ལྟ་ཚུལ་དེ་འདྲས་ཞིག་གསུང་གི་ཡོད་རེད། ང་རང་ཚོ་མི་ག་འདྲས་ཅིག་ཡིན་ནའི་ལས་ཁྱེད་རང་གིས་མཐོང་ཆུང་བྱས་ནའི་རེད། སྐྱོ་པོ་རེད་བསམ་ནའི་ལས་ག་འདྲས་ཅིག་ཡིན་ནའི་ལས་ཁྱེད་རང་ལ་མེད་པའི་དགེ་མཚན་ཅིག་བརྒྱ་ཆ་100་ཁོ་རང་ལ་ཡོད་པ་གཏན་འཁེལ་རེད། བྱས་ཙང་ང་རང་ཚོ་འདི་ཧ་གོ་ཐུབ་པ་བྱེད་དགོས་རེད། ཨང་དང་པོ་དེ། མི་ཕ་ནང་ལ་བསྟོད་བསྔགས་དང་བསྔགས་བརྗོད་བྱེད་མཁན་ཡིན་ན་ཕ་ནང་གི་དགེ་མཚན་ཤེས་པ་བྱས། དེ་ནས་དགེ་མཚན་དེ་ཕ་ནང་ལ་ཡོད་པ་ར་འཕྲོད་རུ་བཅུག་དེ་འདྲས་ཀྱི་ཐོག་ནས་ཡིད་ལ་འཐད་པའི་སྐད་ཆའི་རྣམ་པ་ལ་མར་ཕབ་ཐུབ་སོང་ན་ད་གཟོད་གཞི་ནས་བསྟོད་བསྔགས་ཟེར་ཡ་དེ་ད་ཆ་ཚང་བ་ཞིག་གྲུབ་པ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་མི་དང་མི་ཐོག་མར་ཐུག་པའི་སྐབས་སུ་འཚམས་འདྲི་ཡག་ཤོས་ག་རེ་ལབ་དུས་ཙམ་པ་ཕ་ནང་གི་དགེ་མཚན་དང་ཁྱད་ཆོས་འཚོལ་དགོས་ཡ་དེ། དཔེར་ན་ང་རང་ཚོ་ལུས་ཀྱི་ཉམས་འགྱུར་གྱི་ཐད་ནས་དགེ་མཚན་ཁྱད་ཆོས་ཡོད་རེད། གཞོན་སོ་དོད་ལུགས་ཀྱི་ཐད་ནས་དགེ་མཚན་གྱི་ཁྱད་ཆོས་ཡོད་རེད། ཤེས་ཡོན་དང་ཀུན་སྤྱོད་དང་ནུས་པ་ལ་སོགས་པའི་ངོས་ནས་དགེ་མཚན་དང་ཁྱད་ཆོས་ཡོད་རེད། ག་རེ་ཡིན་ནའི་ལས་སྣ་ཁ་གཅིག་མེད་པ་དེ་དཔེ་སྲིད་ཀྱི་མ་རེད་ལབ་རེད། བྱས་ཙང་དེ་བརྗོད་པའི་སྒོ་ནས་གལ་སྲིད་སྐྱོན་བརྗོད་མཁན་ཡིན་ནའི་ལས་སྐྱོན་དེ་རང་བཞིན་གྱིས་ཁས་ལེན་ཡ་ཡག་ཡོད་རེད། ད་མི་སུ་དང་སུ་ཡིན་ནའི་ལས་དང་པོ་ཉིད་ནས་ཁོ་རང་ལ་སྐྱོན་གྱི་རྫ་མ་འདྲ་པོ་དེ་མགོ་གཞུག་ལོག་བྱས་མི་དེ་མགོ་ལ་མར་ཅིག་བླུགས་བཞག་པ་ཡིན་ན། འདི་དཔེ་མ་སྲིད་པའི་ཉེན་ཁ་ཆེ་པོ་རེད། ཕ་ནང་གི་སེམས་ནང་ལ་ཁྱེད་རང་ནག་པོ་ཅིག་ཆགས་ཚར་བ་རེད། འདི་ཡིན་དེ་དུས་ཁྱེད་རང་གིས་བཤད་པའི་སྐད་ཆ་དང་ད་ག་ནང་བཞིན་ཅིག་གོ་བརྡ་སྤྲད་པའི་དོན་དག་ཡིན་ནའི་ལས་ཕ་ནང་གིས་དང་ལེན་བྱེད་ཡག་ལ་གཅིག་བྱས་ན་འགག་རྡོ་ཆེན་པོ་ཅིག་བབས་པ་དང་གཅིག་པ་གཅིག་རྐྱང་རེད་བྱས་བྱས་དེ་འདྲས་ལབ་ཀྱི་འདུག་བྱས་ཙང་འདི་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོས་ཐོག་མའི་འབྲེལ་ལམ་འཛུགས་ཡ་དེ་མི་དེ་གི་དགེ་མཚན་དང་ཁྱད་ཆོས་ཚོ་ཧ་གོ་བ་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གཅིག་དེ་རེད། གཉིས་པ་དེ་ང་རང་ཚོས་ང་རས་འདུག་བསམ་བཏང་ཡོང་དུས་མི་དང་མིའི་བར་ལ་ནམ་རྒྱུན་ང་རང་ཚོ་ཞེད་སྣང་ཆེ་ཤོས་དེ་ག་རེ་ཟེར་ན། ང་ལ་ནོར་འཁྲུལ་ཅན་གྱི་གསང་བ་ཅིག་ཡོད་དེ་མི་དེས་བཤད་མི་ཡོང་ག་ང་ལ་སྐྱོན་ཅིག་ཡོད་དེ་མི་དེས་མིའི་མདུན་ལ་དམའ་ཕབ་མི་ཡོང་ང་། ངའི་སྐྱོན་དེ་མི་དེ་གིས་བཤད་བྱས་མི་གཞན་དག་ལ་ཤུགས་རྐྱེན་ངན་པ་ཐེབས་མི་འོང་བསམ་པ་མི་ཚང་མ་ལོ་ལ་དེ་འདྲས་ཀྱི་དངངས་སྐྲག་དང་ཞེད་སྣང་ཤ་སྟག་ཡོད་བསྡད་པ་རེད་པ། བྱས་ཙང་འདི་ཡིན་དེ་དུས་ང་རང་ཚོས་བསྟོད་བསྔགས་ནས་འགོ་བརྩམས་པ་ཡིན་ན་རང་བཞིན་གྱིས་ལྷུན་གྱིས་གྲུབ་པའི་ད་ག་ལབ་དགོས་རེད། མཉམ་ཐོབ་ཀྱི་ལམ་ཁ་ཅིག་རག་གི་རེད་བྱས་བྱས་དེ་འདྲ་ཞིག་གསུངས་གནང་ཤག་བྱས་ཙང་ང་རང་ཚོས་བསྟོད་བསྔགས་དང་དགེ་མཚན་འཚོལ་ནས་འགོ་བརྩམས་གནང་འདུག་ཐུགས་རྗེ་ཆེ། 抖音。